དབང་བཀའ་བསྟན་ཆོས་ཀྱི་རྗེ། ཉིད་ཀྱི་པདྨོ་གཞུང་ལ། ཕྱོགས་སུ་བཞུགས་ཚོགས་དང་བཅས་ཏེ། མཁས་པའི་ཡུལ་ན་བྱོན་པའི་མ་ཡི་འཕགས་པ་རིགས་སུ་ནི། རིང་ནས་བདག་སེམས་དཔལ་ལྡན་ཆོས་ཀྱི་རྗེ། ཤེས་རབ་སེང་གེའི་ཞབས་ལ་གུས་པས་འདུད། ཀུན་མཁྱེན་བདེ་བར་གཤེགས་པའི་བསྟན་པ་མཆོག། ཟབ་མོ་ཕ་རོལ་ཕྱིན་བཞི་སྟོང་ཕྲག་བརྒྱད། ནགས་ཀྱི་ཚལ་ནས་བདག་འདྲའི་དབུ་མའི་བློ། རྣམ་པར་འབྱེད་པའི་ཤེས་རབ་ཙན་དན་ཤིང་། ཀུན་ལ་འཇིགས་པ་མེད་པར་རབ་སྐྱོབ་པའི། དངོས་པོ་མ་ཡིན་ལམ་ཆེན་པོ་འདི། སྣ་ཚོགས་དབང་པོའི་དྲུང་ན་བསྟེན་བགྱིས་ཤིང་། སྒོ་གསུམ་ཀུན་ཏུ་སྤྱོད་པའི་བདེ་མཆོག་ཏུ། རྣམ་འབྱེད་བསྟན་པའི་དགེ་རྩ་རི་དྭགས་ཚོགས། དབུས་སུ་བསྡོམས་ནས་མཁས་ཀྱང་གྲུབ་པ་ལ། མ་ཡི་སེང་གེ་རྟག་ཏུ་བཞུགས་གནས་ཤིང་། ནུས་པའི་མ་དེ་མཛད་པ་གསུམ་ན་ཡོད། མངོན་པ་གསུམ་གྱི་གཞི་མཐུན་ལེའུ་མེད། དཔལ་ལྡན་རིན་ཆེན་དབང་རྒྱལ་པོ་འདི། ཆོས་ཀྱི་འདོད་པའི་ནུས་པའི་རྟོགས་པ་གང་། གང་ཟག་བློ་གྲོས་གསུམ་གྱི་རྒྱན་དུ་བཞུགས། བདེ་གཤེགས་གསུམ་གྱི་གཞི་མཐུན་ལེའུ་མེད། འདུལ་བ་འབུམ་སྡེ་ཆོས་སྡེ་གསུམ་པ་ལས། ཆེས་ཆེར་རྟོགས་པའི་ཚུལ་ཁྲིམས་འདི་ཟིན། བདེ་གཤེགས་ནུས་སྟོབས་གྲུབ་པའི་མ་ཡིན་ཕྱིར། འཇམ་པའི་དབྱངས་ཉིད་ཕྱོགས་བཞིའི་གླང་པོ་ལ། རིགས་སུ་རིག་འཛིན་ནུས་མོ་ཞེས་པའི་དཔེ། ཆོས་ཀྱི་རྣམ་འབྱེད་འབྱུང་འགྲེལ་ལས་དྲངས་ནས། བློ་གསལ་འབུམ་ཡི་རིག་པའི་དགའ་སྟོན། རྡོ་རྗེ་འཆང་གི་ཞབས་ཀྱི་པདྨོ་ལས། ལེགས་པར་འོངས་པའི་ཆོས་སྡེ་རྒྱ་མཚོ། རིག་གནས་མཆོག་གི་ནོར་བུ་ལེན་པ་ལ། ཆེད་ནས་འགྲོ་ཡི་མཛད་པའི་ཆེན་པོ། ནོར་བུའི་ཞབས་ཀྱི་ལེགས་བཤད་འདི། རིམ་པ་ལྔ་ཡི་དོན་ནི་སྟོན་པ་ལ། ས་སྟེང་འདི་ན་ཉི་མ་ཟླ་བ་དང་། ཆེད་ནས་འདྲེན་པའི་བདག་ཏུ་གྲོལ་བར་འགྱུར། འགྲོ་ཡི་རྣལ་འབྱོར་རྒྱལ་སྲས་དམ་པ་ལ། དད་པའི་ཡིད་ཀྱིས་ཅུང་ཟད་བསྟོད་པ། གནས་ཀྱི་དྲུང་ན་མེད་པའི་དཀྱིལ་འཁོར་བཞིན། དང་པོ་ཚིག་གི་གོ་སྐབས་རིམ་དུ། དེང་སང་བདེ་བར་གཤེགས་པའི་བསྟན་པ་མཆོག། ཇི་ལྟར་སྤྱོད་པ་ཀུན་ཏུ་ཉམས་པར་འགྱུར། དེ་ལས་ཆོས་ཀྱི་ནམ་མཁའ་འཛིན་འགྲོ། འཁོར་བ་སྲིད་དུ་བདག་གཞན་སྤྱོད་གྱུར་ཅིག། བསྟན་པའི་རྣལ་འབྱོར་རྒྱལ་སྲས་མཐུ་ཆེན་ཐོབ། དེང་སང་རྒྱ་མཚོ་ཚོགས་དང་བཅས་པའི། མགོན་པོ་འདི་ཡིས་མི་ཟད་རྒྱུ་མཚན་ནོ། གཡོ་བ་མེད་པར་རྟག་ཏུ་སྐྱོང་གྱུར་ཡང་། མགོན་པོ་ཁྱེད་ཀྱི་ཡོན་ཏན་མ་ལུས་པ། ཁ་ཆག་བརྗོད་ཀྱང་རྫོགས་པར་མི་ནུས། འོན་ཀྱང་ཁྱེད་ཀྱི་ཡོན་ཏན་མེ་ཏོག་དྲི། ཅུང་ཟད་འབུལ་ལས་ཐོབ་པའི་བསོད་ནམས། ཇི་ལྟར་ཞུ་བ་མགོན་པོ་ཁྱེད་ཉིད་དང་། བྱ་བའི་སྲས་པོ་འཇམ་པའི་གཉེན་པོ་སོགས། ཞི་གནས་དམ་པ་བསྟེན་པའི་བཀའ་དྲིན་ལས། ཐུབ་དབང་བསྟན་པའི་སྙིང་པོ་སྟོང་པ། ལེགས་པར་ཐོབ་ནས་བླ་མེད་རྡོ་རྗེ། མཁས་པས་བསྟེན་པའི་དལ་འབྱོར་ལེགས་ཐོབ་ནས། རང་ཅག་གཞུང་ལ་སྦྱིན་པའི་ས་ཐོབ་སྟེ། ཐུབ་དབང་བསྟན་པའི་དཔལ་དུ་བདག་གྱུར་ཅིག། བདག་ཀྱང་མགོན་པོ་ཁྱེད་བཀའ་དྲིན་ལས། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་གྱུར་པ། སྐྱེ་བ་ཀུན་ཏུ་ཚེ་རབས་དྲན་པ། ངུར་སྨྲིག་འཛིན་པའི་མཆོག་ཏུ་འགྱུར་བར་ཤོག། བསྟན་པ་བླ་ན་མེད་པའི་སྟོན་པ་དང་། སྐྱེ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། ཞི་གནས་དམ་པ་འཛིན་པའི་རྒྱུ་རུ། བོ་དྷི་བླ་མ་ཆོས་སྐུ་ཅི་འདྲ་དང་། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཆོས་ཀྱི་དོན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར། ཁྱེད་ལ་འདི་ཡི་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་བ་དག་ཚེ་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཕྱོགས་དུས་ཐམས་ཅད་པས་ན་ཡང་ག་ནི། ནག་པོ་ཆེན་པོ་སྟག་གི་ཞལ་མདོག་ཅན། ཕྱག་དྲུག་ཁྲོ་ཆུ་རྒྱལ་ཆེན་རྣམ་པར་བརྒྱན། གཡས་པ་གྲི་གུག་འབར་བ་སྒྲེང་བ་མཛད། ཐ་མ་སྒྲོལ་མ་རི་ནི་དྲག་ཏུ་སྒྲོལ། གཡོན་པ་འདོད་པ་དང་ནི་མདུན་མཛད་གསུམ། དེ་བཞིན་ཞགས་པ་བཟུང་ནས་འཆིང་བར་བྱེད། ཁྲོ་བོའི་ཞལ་ནི་ཡིད་འོང་ལྕེ་ཡི་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་མཆོག་སོགས། དངོས་བཤམས་ཡིད་འཕྲོག་མཆོད་སྤྲིན་རྒྱ་མཚོ་དང་། སེར་སྣ་ཞི་འགྱུར་ཕྱོགས་ལ་སྤྱོད་པ། ད་དེ་རིང་འགྲུལ་ཐག་རིང་པོ་བྱས་བྱས་ནས་མཐའ་མར་ད་དེ་སླེབས་པ་རེད། གང་ལྟར་ཅིག་འགྲུལ་ཐག་རིང་པོ་བརྒྱབ་བྱས་བྱེད་དུས་ཅིག་གཟུགས་པོའི་ཆ་ནས་དཀའ་ངལ་གང་ཡང་མི་འདུག་ད་མདོ་སྨད་པ་ལྷ་མོ་དོན་གྲུབ་ཀྱི་གཟུགས་པོ་དེ་ད་ལོ་མང་པོའི་རིང་ལ་ཡ་ཞིག་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་ཚོད་ཐིག་གི། ད་བར་དུ་ཅིག་ཕར་ཚུར་འགྲིམ་འགྲུལ་བྱེད་ཡག་གི་མཚོན་པའི་མི་ཐུག་ནས་སྐད་ཆ་བཤད་ཡག་གི་མཚོན་པའི་དེ་ཚོའི་གྲས་ལ་ཡ་ཅིག་ཁུངས་མ་འཁྱོལ་བའི་དཀའ་ངལ་བཟོ་འདྲ་ཁྱོན་ནས་མི་འདུག་སྣང་དག་མི་འདུག་ད། བྱས་ཙང་ག་ངས་ད་དེ་འཛོམས་འཛོམས་ལ་བཤད་མྱོང་། ངས་ད་གཉིད་ལམ་ནང་དུ་བལྟས་པ་ཡིན་ན་ང་ལོ་ཕལ་ཆེར་110་གྲངས་ཅིག་སྡོད་ཡག་བཟོ་འདྲ་ཅིག་བྱས་ཙང་ག་ད་ད་ཅིག་མི་མང་ཐུག་ད་སེར་སྐྱ་མི་མང་རེད། ཨེ་ནི་ཆོས་དད་མེད་མཁན་གྱི་ཕྱི་རྒྱལ་གྱི་མི་མང་པོ་ཞིག་ཐུག་གི་ཡོད་རེད། ཞེས་ཚང་མ་རོ་ཞེས་ཁམས་དང་མོས་པ་དང་མཐུན་པ་ཞིག་གི་བགྲོ་གླེང་སྐད་ཆ་བཤད་བྱེད་དུས་ཚང་མས་དགའ་པོ་བྱེད་ཀྱི་འདུག་གང་ལྟར་ད་དེ་སྐུ་མདུན་སྐུ་གོང་མ་མྱ་ངན་ལས་འདས་པའི་རྗེས་ལ་ཡ་ང་དེ་ད་ལས་དང་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་རྒྱལ་བའི་མཚན་ཐོགས་ཏེ་ངས་ཆགས་བསྡད་ཡོད་རེད། ད་གང་ལྟར་ཞེས་ད་བར་དུ་ཧུར་ཐག་བྱས་པ་ཡིན་ལ། ད་དུང་ཡིན་ན་ཡང་ཅིག་ད་གིན་ད་ལབ་པ་ནང་བཞིན་རེད། ངའི་གཉིད་ལམ་ལ་ཡ་ལོ་110་གྲངས་ཅིག་གི་ངས་ད་བོད་སངས་རྒྱས་ཀྱི་བསྟན་པ་གཙོ་བོར་གྱུར་པའི་ད་ཅིག་གང་ལྟར་བོད་དོན་རེད་དེ་ཚོའི་ཐོག་ལ་ཅིག་གི་ཞབས་འདེགས་མུ་མཐུད་ནས་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག་ཨེ་ད་རེས་དེའི་སྐབས་སུ་བབ་པ་ད་ས་ཆ་དེ་འབྱོར་བྱས་རེད། ཁྱོད་ག་ད་བོད་པ་ཚོས་ཅིག་ཏཱ་ལའི་བླ་མ་ཟེར་ལབ་ཙ་ནས་ཅིག་དགའ་མོས་བྱེད་ཡག་རེད། ཅིག་ང་མདོ་སྨད་ནས་སྐྱེས། ཨེ་ནི་ཡར་དབུས་གཙང་སླེབས། ཡུལ་ཚོ་རྣམ་པ་ཚོའི་སྐུ་མདུན་ནས་དཔེ་ཆ་སྐོར་ཞིག་བལྟས། ཨེ་ནི་མཚན་ཞུ་ཚོ་ཡི་དཔེ་བཀའ་དྲིན་ཆེན་པོ་ཡིན། ཁྱོད་དེ་འདྲ་ཡིན་དུས་གང་ལྟར་ཅིག་གི་ཀླད་པའི་བེད་སྤྱོད་བྱས་ཏེ་ཡག་ཐག་ཆོད་བྱས་ཡོད་རེད། ཨེ་དེ་ནས་རིམ་པས་ཀྱི་མི་གདན་ས་ཚོ་ལ་ཡ་གྲྭ་སྐོར་བྱས་ཡ་ད། ཨེ་ནི་ལྷ་ས་སྨོན་ལམ་ལ་ཡ་ཨེ་ནི་ལྷ་རམས་ཀྱི་དམ་བཅའ་བཞག་ཡ། ཞེ་དྲག་སྐལ་བ་བཟང་པོ་བྱུང་། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དེ་གྲྭ་ས་གྲྭ་སྐོར་བྱེད་པའི་ཁ་ཐུག་དང་། ལྷ་ས་སྨོན་ལམ་ལ་ཡ་ཚོགས་ལངས་ཡར་ལངས་ཅིག་བྱེད་དུས། གྲྭ་ཆས་རྫིག་པོ་ཞེ་དྲག་གོན་བསྡད་ཡོད་རེད། གྲྭ་ཆས་རྫིག་ཐག་ཆོད་གོན་བསྡད་ཡོད་རེད་དེ། ཡིན་ནའི་ལག་པ་འདུག་ཟེར་ན་སྙིང་ལྡིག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 ་བསྡད་ཀྱི་ཡོད། ཞེས་བྱས། ཡིན་ནའི་གང་ལྟར་ཅིག་ཞེད་སྣང་རུ་ཅིག་དང་། ཡང་གཅིག་གི་སེམས་ནས་དགའ་ཚོར་བྱས་ནས། དེའི་ཐོག་ནས་བྱས་ནས་ཕལ་ཆེར་ངས་གྲྭ་སྐོར་བྱས་དེ་ཚང་མ་ལོ་གྲ་འགྲིག་པོ་ཞེ་དྲག་བྱུང་། ག་ད་མདོ་སྨད་པ་ལྷ་མོ་དོན་གྲུབ་ཨ་འདི་བར་དུ་ངས་མི་རྒྱལ་དབང་གི་མིང་འཁྱེར་ནས་ཆོས་ལྡན་གྱི་བྱེད་སྒོ་འདི་ཡིན་ཏེ། ཆད་ལུས་མེད་པ་ཅིག་གིས་ཏན་ཏན་བསྒྲུབས་ཡོད། ཨ་ནི་དེ་ལུགས་ཀྱི་མི་མང་ཚོ་ཡིན་ནའི་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ཆོས་མེད་མཁན་གྱི་མི་ཚོས་བོད་པ་ཚོ་དང་ཨ་ཅག་ཅང་དེ་ཅིག་བོད་རིགས་མ་ཡིན་མཁན་དམིགས་བསལ་ཆོས་ཀྱི་དོ་སྣང་མཁན་དམིགས་བསལ་མེད་མཁན་ཚོ་ཡིན་ནའི། ང་ཞིག་གྲོགས་པོའི་འདུ་ཤེས་བཞག་ནས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་དེ་འདྲ་ཡིན་དུས་ངས་མི་དགོས་རུང་ཡག་པོ་བྱས་ཡོད། ད་ད་དུང་ཡང་ཞིག་ལོ་ཕལ་ཆེར་15 20་དེ་འདྲའི་ཅིག་གི་རིང་ལ་ངས་ཨ་ད་ལུས་པོ་འདི་འཚོ་བའི་ཐོག་ནས་བོད་ཀྱི་བསྟན་སྲིད་ལ་རྒྱ། ཨ་ནི་ནང་པ་སངས་རྒྱས་པའི་ཆོས། བསླབ་པ་གསུམ་གྱི་ཉམས་ལེན་གྱི་སྐོར་དེ་ཚོ་བྲལ་ཏེ་ངས་མུ་མཐུད་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། བྱས་ནས་ད་དེ་རིང་དེ་རྒྱུས་མེད་ཚོས་ཀྱི་ཤེས་བཞིན་ངར་སྐད་རྒྱབ་སྐོར་ད་ཤེས་ཀྱི་ཡོད་དེ། དཔལ་ལྡན་སྟོད་རྒྱུད་པ་ཡང་དམིགས་བསལ་གྱི་རྫོགས་སྐད་རུ་ཡག་པོ་རྒྱག་ཡོད་རེད། སྨད་རྒྱུད་པའི་ཤེས་བཞིན་ངར་སྐད་ཡིན་ཟེར་ན་ཡང་སྐད་མི་འདྲ་བ་ཞིག་རྒྱག་ཡོད་རེད། གང་ལྟར་ང་ཚོ་འདི་དེ་བཙན་བྱོལ་བ་ཆགས་བྱས། དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་ཚང་མས་པའི་སེམས་ཤུགས་རུ་གཅིག་ཏུ་སྒྲིལ་ནས་ཧུར་ཐག་པ་ཐག་བྱས་པ་རེད་ལ། ཨ་ནི་ཆོས་དད་མེད་མཁན་ཚོ་ཡིན་ནའི་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ཡ་ངས་ཚན་རིག་ལ་དགའ་པོ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཚན་རིག་པ་དེ་འདྲ་གིས་ང་དང་གྲོགས་པོ་རུ་བསྒྲིགས་ནས་དགའ་པོ་ཞེ་དྲག་བྱེད་ཀྱི། ད་གང་ལྟར་ཞིག་བསྟན་པ་དང་སྤྱིར་བསྟན་པ་དང་འགྲོ་བའི་དོན། ཡང་སྒོས་ད་ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཀྱི་ཆོས་སྐོར་དེ་ཚོ་གྲས་དེ་ང་རས་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཉིན་རེ་བཞིན་དུ་ཅིག་གི་ཤར་སྒོམ་བྱས་བྱས་བྱེད་ཀྱི་ཡོད་རེད་ལ། བྱས་ཙང་ད་དེ་འདྲ་གི་ཐོག་ནས་བྱས་ནས་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་གི་ད་མིའི་བསམ་བློ་འགྱུར་བ་ག་འདྲ་གཏང་དགོས་ཀྱི་ཡོད་མེད། ཨོ་དེ་ཚོ་ཐོག་ལ་ངས་ཅིག་གི་བསམ་འཆར་བཤད་ཡག་དང་ཡང་ཅིག་གི་གོ་བསྡུར་བྱེད་ཡག་སོགས་ལ་དེ་འདྲ་ཡག་པོ་ཞེ་དྲག་ཡོང་གི། བྱས་ནི་ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་བོད་ལ་བསྡད་ཡོད་ན་ཅིག་གི་ཚོམས་ཆེན་དང་དེ་ཚོ་ནང་ལོགས་ལ་བའི་བཞུགས་ཁྲི་མཐོ་པོ་ཅིག་སྒང་དེ་གཟིགས་སྐོར་བྱས་བྱས་འདུག་བསྡད་ཡ་ཅིག་རེད། ད་ང་ཚོ་བཙན་བྱོལ་བ་ཆགས་ཡོང་དུས་དེ་འདྲའི་གི་དཔེ་ཅིག་གཟི་བརྗིད་རུ་ཚོར་བའི་ཅིག་གཟིགས་སྐོར་བྱེད་ཡ་དེ་གས་མེད་པ་བྱས། ཁོ་རང་དངོས་ཡོད་གནས་ཚུལ་མི་དང་མིའི་འབྲེལ་བའི་ཐོག་ནས་ཅིག་སྐད་ཆ་བཤད་དྲི་བ་དྲིས་ལན་ཅིག་བྱས་དེ་གི་ཕན་ཐོགས་ཞེ་དྲག་ཆེ། བཞུགས་ཁྲི་སྒང་ལ་བསྡད་ནས་གཟིགས་སྐོར་བྱས་བསྡད་ནས་དགོས་པ་གང་ཡང་མི་འདུག་ངའི་གཤིས་ཀ་ཁོ་ཡི་བའི་བཞུགས་ཁྲི་སྒང་ལ་བསྡད་ནས་གཟིགས་སྐོར་བྱས་སྡོད་མཁན་དེ་མིན། སྐད་བཤད་ནས་གཅིག་གིས་གཅིག་ལ་ཡ་ནང་ཚགས་བྱས་བྱས་སྐད་ཆ་བཤད་དེ་ངའི་གཤིས་ཀ་ཡི་རེད་ལ། བྱས་ད་ང་ཚོ་བཙན་བྱོལ་བ་ཞིག་བལྟས་དུས་འདི་རན་པོ་ཞིག་འདུག་ད་སྐབས་སུ་བབ་པ་དེར་དེ་ཁྱུག་ཙམ་འདུག་སེ་ད་མཇལ་བྱུང་བ་རེད། ང་རེ་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚང་མ་ལོ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་འདུག་སེ་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ངའི་ངོས་ནས་ཆ་བཞག་ནས་ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་བོད་རིགས་གཅིག་གྱུར། ཨེ་ནི་ཆོས་དང་དམ་ཚིག་གི་འབྲེལ་བ་འགྱུར་བ་མེད་པ་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་ག་ད་ ང་ཚོ་བོད་པ་བོད་མི་རིགས་ད་གདོང་གི་སྤུ་མདོག་དང་སྣ་ཁུག་ཆེ་ཆུང་དེ་ཚོ་ཁྱད་པར་ཡོད་དེ་འདི་གཙོ་བོ་མ་རེད། གང་ལྟར་ཅིག་བསམ་བློའི་ནང་ནས་བསམ་བློའི་འཁྱེར་སོ་དེའི་ཐོག་ནས་ད་ནང་པ་དང་ནང་པ་མ་ཡིན་པའི་དབྱེ་བ་རོ་འདུག་ཕྱེ་ཡོང་གི་རེད། ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་པ་གང་ལྟར་ལོ་2500གོང་གི་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུངས་བཞག་པ་དེའི་སྙིང་པོ་འདི་ང་ཚོ་བོད་པས་བདག་པོ་བརྒྱབ་པ་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་འཛམ་བུ་གླིང་འདི་སྒང་ལ་ལུང་པ་མང་པོ་ལ་དར་ཡོད་རེད་དེ། ཡིན་ནའི་བོད་ལ་ཡ་དར་ཡག་འདི་མི་ཆོས་རྒྱལ་ཚོའི་སྐབས་ནས་བྱས་ཞེ་པོ་ཞིག་ཡག་པོ་རེད་ཤག་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་རྒྱ་གར་འཕགས་པའི་ཡུལ་གྱི་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་ཆོས་འདི་ཞིག་རྒྱུན་འཛིན་གནང་ཡག་གི་སྙིང་སྟོབས་དང་བའི་ཐུགས་རིག་ཞེ་དྲག་ཆེན་པོ་ཡོད་བསྡད་པ་རེད་ཤག་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ང་རྒྱལ་དབང་གི་མིང་ཅིག་ཐོགས་བསྡད་ཡོད་རེད། གང་ལྟར་ཞེས་རྒྱལ་དབང་ཚོའི་ལས་འགན་རེད་འདི་ངས་ཡིན་ད་སྒྲུབ་དགོས་ཀྱི་ཡོད་རེད་ལ། སྒྲུབ་ཡག་ག་རེ་གང་ཚོ་རྒྱལ་དབང་གོང་མ་ཚོའི་མཛད་པ་ལས་ཞིག་ཁྱབ་ཆེ་བཟོ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད། ངས་བསམ་བློ་གུ་ཡངས་པོ་བྱས་ནས་ཆོས་དད་ཡོད་ནའི་རེད། ཆོས་དད་མེད་ནའི་རེད། གང་ལྟར་བོད་པའི་ནང་ཆོས་དང་འབྲེལ་བའི་གོམས་གཤིས་ལ་བཟང་པོ་ཅིག་དགོས་ཡ་འདི་གལ་ཆེན་པོ་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཅིག་གི་ཆོས་པའི་མིང་འཁྱེར་བསྡད་མཁན་ཅིག་ལ་ཆོས་དད་མེད་མཁན་གྱི་ནང་ནས་དགའ་པོ་བྱེད་མཁན་ཤུགས་ཆེ་ཤོས་ཤིག་ཕལ་ཆེར་ང་རང་ཆགས་བསྡད་ཡོད་རེད། བྱས་ཙང་ཡིན་ནའང་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ཁྱེད་རང་ཚོ་ཡིན་ནའི་གང་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཚང་མས་ཅིག་བཀའ་གསུང་ཅི་སྒྲུབ་རུ་ཧུར་ཐག་པ་ཐག་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན།